ཤུ་ལགས་དེ་ཚོ་ང་ཚོའི་གཞིས་ཆགས་ཧུན་སུར་གཞིས་ཆགས་ཧུན་སུར་རབ་རྒྱས་གླིང་ལབ་ནས་འགྲིག་རེད། ཧུན་སུར་གཞིས་ཆགས་ལ་ང་ཚོ་ཆུང་མཐའ་ཅིག་ལ་དཔེ་བཞག་པ་ར་ཅིག་ན་དགོན་པ་ཁག་གིས་ད་ལྟ་བར་དུ་བྱེད་བཞག་རྒྱུ་མང་པོ་ཡོད་རེད། ང་ཚོའི་ང་འདྲ་བོ་ཅིག་གཞིས་ཆགས་ཕ་གི་ལ་གནས་བསྡད་ཡོད་རེད་དེ། ད་དང་སྔོན་མ་ང་ཚོ་གོམ་པ་བརྒྱབ་ནས་འགྲོ་གི་ཡོད། ང་ཚོའི་དགོན་པ་གི་འདི་སྤྲད་ཡོད་ད། ག་རེ་ལབ་ཀྱི་རེད། བྷ་སི་སྤྲད་ཡོད་ད། བྷ་སི་ནང་ལ་འགྲོ་གི་ཡོད་ད། ཧུ་གུ་ཚོ་ལབ་ད། གཉིས་པ་དེ་ལ་ག་རེ་བྱས་རེད་ཟེར་ན་རྒན་གསོ་ཁག་དེ་ཚོ་ལ་དཔེ་མི་སྲིད་རོགས་རམ་མང་པོ་བྱས་ཡོད་ད། དགོན་པའི་ཁག་གི་དགོན་པ་ཁག་རེད་ད། ད་ས་དཔེ་ཆ་ཡོད་མཁན་དགོན་པ་ཁག་རེད། དགོན་པ་ལ་ཁག་དེ་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ཅིག་མི་མང་ལ་བྱེད་མཁན་པུ་ར་རེད། ད་ང་རང་ཚོ་ཨར་ཐི་ཀུ་ཨིག་འདྲ་བོ་བྱས་དང་ཟི་ལིང་ཀུ་ལིང་ག་རེ་བྱུང་བ་ར་ཅིག་ཡིན་ན། དང་པོ་སྐུ་ཞབས་ལགས་དེ་ཚོ་ཕེབས་ཀྱི་རེད། སྐད་འབོད་ལ་ཡིན་ནའི་སྐུ་ཞབས་ལགས་ཕེབས་ཀྱི་རེད། སྐུ་ཞབས་ལགས་དེ་ཚོ་ཨ་ནི་དུང་སྒོ་ཨང་ཅན་ཅིག་ཚོ་བྱས་ན་སྐུ་ཞབས་ལགས་དེ་ཚོ་ག་འདྲའི་འདི་འདུག་ང་ཚོ་གི་སྐུ་ཞབས་ལགས་དཔེ་མི་དེ་ཚོ་གཅིག་བྱས་དེ་ངའི་ནོར་འཁྲུལ་རེད་ད་ང་རང་གིས་བསམ་གྱི་འདུག་ད། ཡིན་ནའི་གི་སྐུ་ཞབས་ལགས་དེ་ཚོ་གི་གཅིག་འབོད་སྒྲ་དེ་ཁོ་རང་སྒེར་གྱི་ནང་མི་གི་དང་རྐུབ་བཀྱག་དོན་དག་ལ་མ་རེད། དེ་དངོས་གནས་ཡིན་པ་དེ་ཡིན་པ་དེ་བཤད་རེད། ཨ་ནི་རྦད་ཁོ་རང་ག་ལ་ཡི་རེད་གི། སྨྲ་བརྗོད་ཀྱི་རང་དབང་འཕྲོག་ཡས་དེ་ཚོ་སྐྱིད་ཐག་ཆོད་ར། ད་དེ་དུས་ཚོད་དེ་ཌེཊ་ཨོབ་ཌེཊ་ཆགས་ཚར། ད་དེ་ཡོད་མ་རེད་ལབ་ཀྱི། ད་ད་རིང་ཁ་སང་ངས་ཀྱི་གཅིག་ལབ་དགོས། ཚེ་བརྟན་ལགས་ལ། ཚེ་བརྟན་ལགས་ངའི་བུ་རེད་ཨ། ངའི་བུ། ངའི་བུ་དེ་དེ་ར་སྐྱེ་བ་སྔོན་མ་ད་ཁོ་རང་གི་བོད་ནས་སླེབས་རྒྱུ་ཅིག་ད་100%་རེད་ཤག་ཁོ་རང་རང་བཞིན་གྱི་རེད། ད་རང་བཞིན་གྱི་ཁོས་ཀྱི་བོད་ཡིག་སྦྱང་ཡས། རྒྱལ་བ་སྐུ་ཕྲེང་དང་པོ་ནས་14་བར་དུ་མཚན་དང་ཡབ་ཡུམ་དང་དཔེ་རྩ་ཡ། རྒྱལ་པོ་སྲོང་བཙན་སྒམ་པོ་ནས་གླང་དར་མ་བར་དུ་ལོ་རྒྱུས་བྱས། ཨ་ནི་ཆུ་བཞི་སྒང་དྲུག་དང་བོད་ཆོལ་ཁ་གསུམ་དང་བོད་ཀྱི་ས་ཆ་རང་དབང་རང་བཙན་ཚང་མ་ཁོ་གི་ཡུ་ཊུབ་ནས་ལྟ་ནས་ཚེ་བརྟན་ལགས། ཨ་ནི་ཁ་སང་ཁོ་ལ་ཕ་རེན་ཅིག་འདུག་ར། དེ་ཕ་རེན་དེ་རྒྱ་མི་རེད་ཤག་ཕོ་ལོ་ཝར་7་མི་ལི་ཡོན་འདུག་ཁོ་རྒྱ་ནག་དེ་ཨ་ནི་དམངས་གཙོ་སྒང་ལ་བསྒྱུར་གྱི་ཡིན་ལབ་ཀྱི་ཡོད། གལ་སྲིད་ང་འོས་ཐོབ་ན། ཨ་ནི་ངས་དམངས་གཙོ་ལ་བསྒྱུར་གྱི་ཡོད་ལབ་ནས་ཁོ་ལའིབ་བི་ཌི་ཡོ་འགྲོ་འདུག་ཨ། ཨ་ནི་ཁོ་གིས་ཐད་ཀར་ཕོན་བཏང་ཤག་ཚེ་བརྟན་ལགས་མི་དེ་ལ། ཨ་ནི་ཐད་ཀར་ཕོན་བཏང་ནས་ཨ་ནི་ཁྱེད་རང་ལ་ངེད་ཀྱིས་སྐད་ཆ་ཅིག་དྲི་ཡས་ཡོད་ཟེར་ར། གལ་སྲིད་ཁྱེད་རང་གི་འོས་དེ་ཐོབ་པ་ར་ཅིག་ན་བོད་དེ་རང་བཙན་ཆགས་ཐུབ་ཀྱི་རེད་པས་ལབ་ནས་ཁོས་སྐད་ཆ་དྲིས་འདུག་ཨ། མི་དེ་གིས་ལབ་ཤག་གལ་སྲིད་ང་འོས་ཐོབ་ན་ད་ངེད་ཀྱི་བོད་དེ་རང་བཙན་རག་ཡས་ཀྱི་100%་ཡོད་རེད་ཟེར། ང་ངེད་ཀྱི་རྒྱ་དེ་བོད་དེ་དམངས་གཙོ་སྒང་ལ་ཁྲིད་འདུག་ད་ཆ་ང་ཨིང་ལན་ལ་ཡིབ་བསྡད་ཡོད་ཟེར། ང་བསད་མཁན་པུ་ར་མཐའ་བསྐོར་བསྡད་ཡོད་ལབ་འདུག་ཟེར། ངའི་བུ་གིས། ཨ་ནི་ངའི་བུ་གུ་གུལ་ནང་ལ་ཡི་གེ་སྦྱང་གི་ཡོད་རེད། རྒྱ་ད་ཁྲག་ཁྲག་ཡོད་ད། སློབ་གྲྭ་འགྲོ་མ་མྱོང་རེད་ད། ལོ་1་ནང་ལོགས་ལ་བོད་སྐད་ད་ཁྲག་ཁྲག་ཡིན་ར། བོད་ཡིག་དེ་ཚོ་ཁྲག་ཁྲག་རེད་ད། ཁོས་ལབ་ཀྱི་འདུག་ང་འོ་དེ་བྱས་བྱས་ང་མིང་དང་སྐད་གྲགས་དེ་དགོས་མ་མི་འདུག་ང་སའིཌ་གི་ང་རང་གི་འདི་བཟོ་གི་ཡིན་ཟེར། པེཇ་དང་དེ་འདྲས་བཟོས་བྱས་ཨ་མ་ང་བོད་རང་བཙན་ལེན་དགོས་འདུག་ཟེར། ཨ་མ་ཁྱེད་རང་ཚོ་སྐབས་ལ་བྲིས་ཡོད་མ་རེད་ལ། ཇེ་ནེ་རེ་ཤན་ཨོཕ་ཆགས་ཚར་རེད་ད་ཟེར། ང་ཚོའི་ཇེ་ནེ་རེ་ཤན་ལ་ཅིག་བྱེད་མ་ཐུབ་ན་བོད་དེ་སྒྲུང་རྫོགས་རེད། ལོ་བཅུ་ཕྲག་ནང་ལ་ཨ་མ་རྫོགས་འགྲོ་བར་ད་བོད་ཀྱི་སྒྲུང་རྫོགས་ཀྱི་རེད་ཟེར། ལོ་10་མ་ཞིག་འགོར་གྱི་མ་རེད་ལ། ད་ང་ཡང་ཅི་ང་ཨོ་པོར་ཅུ་ནི་ཊི་འདི་ལེན་ནས་ལབ་ཀྱི་ཡིན་ཟེར། ང་བོད་པ་རེད། ང་བོད་ལ་དགའ་གི་འདུག་ཟེར། ང་དཔེ་བཞག་ན་ཟེར་ད་ལྟ་རང་བོད་ལ་ཤོག་ལབ་ན་ང་བོད་ལ་འགྲོ་ཅིག་ང་བོད་ལ་བསྡད་ཀྱི་ཡིན་མ་གཏོགས་བོད་དེ་སོ་སོའི་ལུང་པ་སོ་སོ་མ་བསྡད་ན་སུ་བསྡད་ཀྱི་རེད་ལབ་སོང་བས། ངའི་བུ་གིས་ད་འདི་ལ་བསླབ་མཁན་དང་ཅི་ཨ་མ་རང་རང་རེད་ད་ཟེར། བོད་པ་བོད་པ་མཉམ་པོ་བསྡད་དགོས་ཀྱི་རེད། གྲོགས་པོ་བཟོ་དགོས་རེད། ངའི་སྤུ་གུ་དེ་ལ་འགོ་ཁྲིད་མཁན་ཡག་པོ་ཅིག་ཡོད་ན་གཞན་དག་དང་གང་ཞིག་བོད་མི་ས་ཡ་6་ལ་ཁོས་ཀྱི་ལས་ཀ་བྱེད་ཐུབ་མཁན་ཅིག་100%་ཆགས་ཀྱི་རེད་ལས། ཁོ་མཉེས་པོ་ཁེ་པོ་མ་རེད། སྐད་ཆ་ཉུང་ཉུང་མི་ཁོ་རང་གཤིས་ཀ་དེ་འདྲ་ཅིག་ཡོད་རེད་ལས། ཨ་མ་ང་ཚོས་འདི་བྱེད་དགོས་རེད་ད་ཟེར། གཞན་དག་ཆོས་ཡོད་མ་ཟེར། ང་ཚོ་འཛམ་བུ་གླིང་འདི་ནང་ལ་ཟེར་ར། པོ་པུ་ལེ་ཤན་ཉུང་ཤོས་ང་ཚོ་རེད་ལ་ཟེར་ར། ཉུང་ཤོས་ནང་ནས་ཉུང་ཤོས་འདི་རྒྱ་གར་ལ་བསྡད་ཡོད་རེད་ཟེར། ཨ་ནི་པཎ་ཆེན་རིན་པོ་ཆེ་ཤེས་ནས་ཨ་མ་ངའི་སྤུ་གུ་ཨིན་འདྲའི་སྐད་ཆ་བཤད་ཀྱི་འདུག་ད་རེད་ཟེར། ང་ད་ཁ་སང་ནས་མིག་ཆུ་ཐེངས་མ་མང་པོ་བཏང་ཡིན། ད་ང་ནི་ཅི་ཨ་མ་ཁྱོད་རང་ཡི་གེ་ཧུར་ཐག་པ།